སློབ་ཚན་ལྔ་པ་དངུལ། དངུལ་དེ་ཡང་ང་ཚོ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན་རྒྱ་གར་གྱི་དངུལ་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱ་གར་དངུལ་ལ་ཡང་ལྕགས་སྒོར་དང་ཤོག་ལོར་ཁག་གཉིས་འདུག་བ། ལྕགས་སྒོར་ལ་ཡང་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ལྕགས་སྒོར་སྒོར་1། སྒོར་2། སྒོར་5། སྒོར་10། ད་ཤོག་ལོར་ལ་ཡ་སྒོར་མོ་ག་ཚོད་ག་ཚོད་ཡོད་རེད་ཞུས་པ་ཡིན་ན། ཤོག་ལོར་སྒོར་5། སྒོར་10། སྒོར་20། སྒོར་50། སྒོར་100། སྒོར་500། སྒོར་1000། དེ་འདྲས་ཁག་ཁ་ཤས་ཅིག་ཡོད་རེད། ད་ང་ཚོ་ལྕགས་སྒོར་ལ་དོ་སྣང་ཅིག་བྱེད་ད། འདི་ལྕགས་སྒོར་སྒོར་མོ་1། འདི་ལྕགས་སྒོར་སྒོར་2་རེད་འདུག་ཨ། འདི་ལྕགས་སྒོར་སྒོར་5། འདི་ལྕགས་སྒོར་སྒོར་10། འདུག་སེ་ང་ཚོས་ཀྱི་ལྕགས་སྒོར་འདི་གས་སྒོར་མོ་ག་ཚོད་ག་ཚོད་ཡིན་མིན་ཧ་གོ་བ་བྱེད་ཨ། ད་ནི་ཤོག་ལོར་ལ་ཡང་དོ་སྣང་བྱེད་པ་ཡིན་ན། ཤོག་ལོར་ག་རེ་ཡོད་རེད། ཤོག་ལོར་སྒོར་མོ་5་ཡོད་རེད། ཤོག་ལོར་སྒོར་མོ་10་ཡོད་རེད། ཤོག་ལོར་སྒོར་མོ་20། ཤོག་ལོར་སྒོར་མོ་50། ཤོག་ལོར་སྒོར་མོ་100། ཤོག་ལོར་སྒོར་མོ་500། ཤོག་ལོར་སྒོར་མོ་1000། དེ་འདྲས་ཀྱི་ཤོག་ལོར་མ་འདྲ་བ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད། སྦྱོང་ཚན་ལྔ་ཚེག་གཅིག་ལ་ཡ་གཟིགས་གནང་དང་། དྲི་བ་དང་པོ་དེ་ང་ཚོ་ལྟ་གི་ཡིན་ད། ལྕགས་སྒོར་གང་རུང་བེད་སྤྱོད་བྱས་ནས་མཉམ་པ་བཟོས། ད་དྲི་བ་ཀ་པ་འདི་ཡིན་ད། དེ་ལ་ཡ་ལྕགས་སྒོར་སྒོར་མོ་1་བྱས་པ་འདུག་ལྕགས་སྒོར་སྒོར་2་བྱས་པ་སྤྲད་ཤག་ཨ་ནི། དེའི་འོག་དེ་ལ་ཡ་སྒོར་མོ་1། སྒོར་1་བྲིས་འདུག་ཨ། སྒོར་1་དེ་ལ་ཡ་ང་ཚོས་ལྕགས་སྒོར་དེ་ནས་གཉིས་མ་འདྲ་བ་གཉིས་སྤྲད་འདུག་ཨ། དེ་ནས་གཅིག་བེད་སྤྱོད་བྱས། ལྕགས་སྒོར་1་དེ་དང་སྒོར་1། ལྕགས་སྒོར་1་མཚུངས་པ་རེད་བ། འདི་མར་བྲིས་བཞག་ན་འགྲིག་གོ། བྱས་ཙང་འདི་ལྷག་མ་དེ་གས་སོ་སོའི་ངོས་ནས་བསམ་བློ་བཏང་ནས་བྲིས་ཨ། ཁ་པ་དེ་ལ་གཟིགས་དང་། ལྕགས་སྒོར་སྒོར་1། སྒོར་2། སྒོར་5་སྤྲད་ཤག་ད་དེ་དྲི་བ་དང་པོ་དེ་ལ་ཡ་སྒོར་4་འདུག་སྒོར་4་ཡོད་ན་ཁྱེད་རང་གིས་གང་གི་ལྕགས་སྒོར་དེ་ག་རེ་ག་རེ་བེད་སྤྱོད་གནང་གི་ཡིན་པས། སྒོར་མོ་4་ཏག་ཏག་བཟོ་དགོས་རེད་བ། དེ་བཟོ་ཐབས་ལ་ཡ་ལྕགས་སྒོར་དེ་གས་ག་འདྲས་བེད་སྤྱོད་གནང་གི་ཡིན་པས། སྒོར་མོ་1་བྱས་པ་དེ་ག་ཚོད་དགོས་རེད། སྒོར་4་ལ་ལྕགས་སྒོར་1་བྱས་པ་ག་ཚོད་དགོས་རེད། ཡང་ན་སྒོར་4་ལ་ལྕགས་སྒོར་2་བྱས་པ་ག་ཚོད་དགོས་རེད། དེ་བསམ་བློ་བཏང་ནས་ཁྱེད་རང་གིས་བཟོས་གནང་ཡ་རེད། ད་དེ་ནས་དྲི་བ་གཉིས་པ་དེ་ལ་གཟིགས་དང་། ཤོག་ལོར་རྣམས་ཨང་ཀིའི་ཐོག་བྲིས། ཤོག་ལོར་རེ་རེ་ལ་ཡང་མདུན་དེ་ཡང་ཨང་ཀི་བྲིས་འདུག་ཨ། ད་དེ་ཨང་ཀི་ཁོ་རང་ཤོག་ལོར་དེ་གི་ཐོབ་གྲངས་ག་རེ་ཡིན་མིན་མཚོན་གྱི་ཡོད་རེད། བྱས་ཙང་ཁྱེད་རང་གིས་ཤོག་ལོར་ཀ་པ་དེ་གཟིགས་དང་། ཀ་པ་དེ་གི་སྒང་དེ་ལ་ཡང་ཨང་ཀི་ག་རེ་བྲིས་འདུག་སྒོར་10་བྲིས་འདུག་ཨ། ཕར་ཕྱོགས་དེ་ལ་སྒོར་སྟོང་ཆ་དེ་ནང་ལ་སྒོར་10། དེ་ནང་བཞིན་དེ་སྟོང་ཆ་དེ་གི་ཆ་ཚང་ལོ་སྒོར་མོ་དེ་ལ་བལྟས་ནས་ཤོག་ལོར་བལྟས་ནས་བྲིས་ན་ཨ། ད་དྲི་བ་གསུམ་པ། གཡོན་གྱི་དངུལ་གྱི་བསྡོམས་ཐོབ་དང་གཡས་ཀྱི་སྒོར་འབོར་གཉིས་མཐུན་སྦྱོར་གྱིས། གཡོན་ལ་ཡ་དངུལ་དེ་གས་སྤྲད་འདུག་ཨ། གཡས་དེ་ལ་ཡ་དངུལ་གྱི་འབོར་ག་ཚོད་ཡོད་མེད་དེ་བྲིས་ཤག་བྱས་ཙང་ཁྱེད་རང་གིས་ག་རེ་གནང་དགོས་འདུག་ཀ་པ་དེ་དཔེ་ཅིག་སྟོན་ཚར་འདུག་ཨ། ཤོག་ལོར་10་འདུག་ཨ་ནི་ལྕགས་སྒོར་སྒོར་མོ་2་འདུག་བྱས་ན་དངུལ་ག་ཚོད་འདུག་དངུལ་སྒོར་12། དེ་ལ་ཡ་12་འཁྲིས་ལ་ཡ་རྟགས་ཤིག་འདུག་ཨ། དེ་རྒྱ་གར་གྱི་སྒོར་མོའི་རྟགས་རེད། རུ་པིས་ལབ་འདུག་ཨ། རྒྱ་གར་གྱི་དེ་སྒོར་མོའི་རྟགས་རེད། བྱས་ཙང་དེ་སྒོར་མོ་12་འདུག་དེ་ནང་བཞིན་ལྷག་མ་དེ་གས་འདུག་གནང་ཨ། དྲི་བ་བཞི་པ། གཤམ་གསལ་ཤོག་ལོར་དང་དངོས་པོའི་རིན་པ་སྤྲད་པ་རྣམས་མཐུན་སྦྱོར་གྱིས། གཡོན་ངོས་ཕྱོགས་ལ་ཡ་དངུལ་སྤྲད་ཤག་དངུལ་སྤྲད་པ་ནང་བཞིན་གཡས་ངོས་ཕྱོགས་ལ་ཡ་དངུལ་འབོར་དེ་གས་བྲིས་ཤག་གོང་ཚད་ག་ཚོད་ཡོད་མེད་བྲིས་ཤག་བྱས་ན་ཁྱེད་རང་གིས་ཕ་གི་སོ་སྨན་ལ་ག་ཚོད་སྤྲད་དགོས་རེད་པས། ཤིང་ཏོག་ལ་ག་ཚོད་སྤྲད་དགོས་རེད་པས། དེ་ཚོས་སྨྱུག་ལ་ག་ཚོད་སྤྲད་དགོས་ཡོད་མེད་འདི་ནས་ཡ་མཐུན་སྦྱོར་གནང་དང་། ད་དྲི་བ་ལྔ་པ་འདི་ཁྱེད་རང་ཚོ་ལ་ལས་འཆར་ཞིག་བསྐུར་གྱི་འདུག་ལས་འཆར་དེ་ག་རེ་གནང་དགོས་འདུག་ཟ་ཁང་དང་ཚོང་ཁང་ནང་ཕྱིན་ནས་གཤམ་གསལ་དངོས་པོ་རྣམས་ཀྱི་གོང་ཚད་འཚོལ། ད་དངོས་པོ་དེ་གས་ཡག་པོ་གཟིགས་དང་། ཁྱེད་རང་ཟ་ཁང་དང་ཚོང་ཁང་ནང་དངོས་པོ་དེ་གས་ཡོད་རེད། འདི་གས་ཆ་ཚང་ལོག་གི་གོང་ཚད་དེ་མར་བྲིས་ན། ཤོག་གུ་སྒང་ལ་ཡ། ཤོག་གུ་སྒང་ལ་གོང་ཚད་དེ་གས་ཆ་ཚང་བྲིས། རྒན་ལགས་ལ་ཡ་སྤྱན་འབུལ་ཞུས། རྒན་ལགས་ཀྱིས་འཛིན་གྲྭའི་ནང་ལ་ག་རེ་གནང་གི་རེད། བྱེད་སྒོ་གནང་གི་རེད། དགེ་རྒན་གྱིས་འཛིན་གྲྭའི་ནང་སློབ་མ་རྣམས་ལ་ཉོ་ཚོང་དང་འབྲེལ་བའི་བྱེད་སྒོ་གནང་དགོས་ཟེར་དུས་ཀ་ནས། རྒན་ལགས་ཀྱིས་ཨ་ནི་གོང་ཚད་འདི་གས་ཕར་འཛིན་གྲྭའི་ནང་ལ་ཡ་འགྲེམས་སྤེལ་ཞུས། ཨ་ནི་ཁྱེད་རང་ཚོ་ལ་ཡ་ཉོ་ཚོང་གི་བྱེད་སྒོ་གནང་གི་རེད། སློབ་ཚན་ལྔ་པ། དངུལ་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ། ང་ཚོས་ག་རེ་ཤེས་པ་དགོས་ཀྱི་ཡོད་རེད། ང་ཚོས་རྒྱ་གར་གྱི་དངུལ་ནང་ལ་ལྕགས་སྒོར་དང་ ཤོག་ལོ་ཡོད་པ་མཁྱེན་དགོས་པ་རེད། དེ་ནས་ལྕགས་སྒོར་མི་འདྲ་བ་ག་ཚོད་ཡོད་མེད་དང་དེ་རྣམས་ངོས་བཟུང་ཐུབ་པ་དགོས་པ་རེད། དེ་ནས་ཤོག་ལོ་མི་འདྲ་བ་ག་ཚོད་ཡོད་མེད་བཅས་དེ་རྣམས་ངོས་བཟུང་ཐུབ་པ་ཅིག་དགོས་ཀྱི་ཡོད་རེད།